ད་སེམས་ཅན་ཆོས་ཀྱི་མཚམས་ཁ་སང་ཡེ་ཤེས་པ་སྤྱན་དྲངས་ནས་བསྟིམ་ཚར་རེད། ཡེ་ཤེས་པ་བསྟིམ་ནས་ང་རྒྱལ་བཟུང་སྔགས་གསུངས་བྱས། ད་དབང་བསྐུར་སྐལ་བཟང་རེད། དབང་བསྐུར་དེ་ལ་ཨ་གམ་བཛྲ་སྭཱ་ཧཱ་ཟེར་མཆོད་ཡོན་ཅིག་ཕུལ་དགོས་རེད། དབང་ལྷ་ལ། དབང་གི་ལྷ་ལ་མཆོད་ཡོན་ཕུལ་ཡ་དེ་རང་གི་ཐུགས་ཀ་ནས་མཆོད་པའི་ལྷ་མོ་སྤྲུལ་ནས་ཕུལ་དགོས་མ་རེད། ཁ་སང་ཡེ་ཤེས་པ་དང་མཉམ་དུ་ལ་དབང་ལྷ་ཅིག་མཆོད་པའི་ལྷ་མོ་སྤྱན་དྲངས་ཡོད་དང་། བྱས་ཙང་མཆོད་པའི་ལྷ་མོ་དེ་ཚོ་གིས་ཕུལ་གི་རེད། ཨ་གམ་བཛྲ་སྭཱ་ཧཱ་མཆོད་ལྷ་གིས་དབང་ལྷ་ལ་ཡ་མཆོད་ཡོན་ཕུལ། དབང་ལྷ་དེ་འཁོར་ལོ་སྡོམ་པའི་དཀྱིལ་འཁོར་ཡོངས་རྫོགས། བྱུང་ན་དཀྱིལ་འཁོར་དྲུག་ཟེར། མི་བསྐྱོད་པ་གཙོ་བོ་བྱས་པའི་མི་བསྐྱོད་རིགས་ཀྱི་དཀྱིལ་འཁོར། དེ་ག་ནང་བཞིན་རྣམ་སྣང་རིགས་ཀྱི་དཀྱིལ་འཁོར་ཟེར་རིགས་དྲུག་གི་དཀྱིལ་འཁོར་ཡོད་རེད། ཐ་མ་མ་བྱུང་དཀྱིལ་འཁོར་ཆ་ཚང་གཅིག་བསམ་བློ་གཏོང་ན་ཡང་འགྲིག་གི་རེད། སྟེང་གི་ནམ་མཁའ་ལ་ཁ་སང་སྤྱན་དྲངས་པའི་གྲས་ཀྱི་དབང་ལྷ་དེ། ཨ་ནི་དེ་བཞིན་གཤེགས་པ་ཐམས་ཅད་བདག་ལ་མངོན་པར་དབང་བསྐུར་དུ་གསོལ་ཟེར་གསོལ་བ་བཏབ། དེ་བཞིན་གཤེགས་པ་ཟེར་དབང་ལྷ་རེད། དབང་ལྷ་ཚོ་དབང་བསྐུར་ད་ང་རང་ཚོ་དབང་ཞུ་དུས་བུམ་དབང་དང་གཅིག་པ་རེད། དེ་ལ་གསོལ་བ་བཏབ། གསོལ་བ་བཏབ་པའི་དེ་ནི་དབང་ལྷ་སྤྱན་དྲངས་པའི་དཀྱིལ་འཁོར་དེ་ལ་སྒོ་མཚམས་མ་བརྒྱད་ཀྱིས་བགེགས་བསྐྲད། དཔའ་བོ་རྣམས་ཀྱིས་ཤིས་པ་བརྗོད། སྒོ་མཚམས་མ་བརྒྱད་ཀྱིས་བགེགས་བསྐྲད་ཟེར་དབང་བསྐུར་བ་བྱེད་པ་ལ་བར་དུ་གཅོད་པའི་བགེགས་ཕར་བསྐྲད་པ་རེད། བྱས་ཙང་སྒོ་མཚམས་མ་དེ་བགེགས་བསྐྲད་མཁན་ཡིན་པའི་རྐྱེན་བྱས་ནས་ཡང་སྒོ་མཚམས་མ་བརྒྱད་པོ་དེ་ཁྲོ་མོའི་རྣམ་པ་ཅན་པའི་དགོངས་སོང་བ་དཔེ་ཆ་ཁ་ཤས་ནས་ཡོད་ཡ་དེ་རེད། ཡང་པའི་ཁ་སང་ནས་རྒྱལ་བ་སྐལ་བཟང་གསུང་ཡོད་དང་སྣ་ཁ་གཉིས་གསུང་ཡིན་ཞོར་ཡིན་པ་དེ་རེད། རེད་ག་རེ་བྱས་ནས་ཆོག་ཡ། སྒོ་མཚམས་མ་བརྒྱད་བགེགས་བསྐྲད། ཨ་ནི་དཔའ་བོ་རྣམས་ཀྱིས་ཤིས་པ་བརྗོད་ཟེར་དུས་དཔའ་བོ་24་དཔའ་མོ་24་ཡོད་ས་ནས་དཀྱིལ་འཁོར་གྱི་ལྷ། སྐུ་གསུང་ཐུགས་ཀྱི་ལྷ། བརྒྱད་སྟོང་24་ཡོད་དང་ཡི་གེ་དབང་ལྷ། དཔའ་བོ་24་པོ་དེ་ཤིས་པ་བརྗོད། ཤིས་བརྗོད་དེ་ག་འདྲ་རེད་ཟེར་ན། བཀྲ་ཤིས་གང་ཞིག་ཆོས་ཀྱི་དབྱིངས་ལས་ངེས་འབྱུང་བ། ལུས་དཀར་པོའི་འཇིགས་བྱེད་རི་བོ་འབར་ཡོད་པོ། ཤེས་རབ་དཔལ་མོ་པདྨ་རྡོ་རྗེ་ལུས་མཛེས་པའི། བདེན་པ་དེས་ཀྱང་བདེ་མཆོག་ལ་ནི་བཀྲ་ཤིས་ཤོག་ཟེར་ནས་བཀྲ་ཤིས་བརྗོད་ནས་མེ་ཏོག་གི་ཆར་པ་ཆུ་ལ་བབས་པའི་དམིགས་པ་བྱེད་དགོས་རེད། དཔའ་མོ་རྣམས་ཀྱིས་རྡོ་རྗེ་གླུ་ལེན། དཔའ་མོ་24་པོ་དེ་གིས་རྡོ་རྗེའི་གླུ་ལེན། རྡོ་རྗེ་གླུ་ལེན་ཟེར་ཡ་དེ་ང་རང་ཚོ་གི་པའི་གཞས་གཏོང་མཁན་ཚོ་གི་བཟོ་ལྟ་བུ་དེ་འདྲའི་འཁྲབ་རྒྱུ་མ་རེད་དེ། གླུ་དེ་ལ་སྟོང་པ་ཉིད་སྟོན་པའི་གླུ་རེད། སྟོང་པ་ཉིད་བརྗོད་བྱ་བྱེད་པའི་གླུ་དེ་ལ་རྡོ་རྗེ་གླུ་ཟེར་གི་རེད། འོ་དེ་འདྲ་གི་གླུ་དབྱངས་སྒྲོག་ད། གཟུགས་རྡོ་རྗེ་མ་ལ་སོགས་པའི་ཆོས། ད། གཟུགས་རྡོ་རྗེ་མ་ལ་སོགས་པ་རྡོ་རྗེ་མ་དྲུག་ཡོད་རེད། དུས་རྒྱུན་དཀྱིལ་འཁོར་གྱི་ལྷ་ལ་ཐོད་པ་བཞི་དེ་རེད། སྙིང་པོ་རྣལ་འབྱོར་མ་བཞི་གི་འཁྲིས་ལ་མཚམས་བཞི་ལ་ཐོད་པ་བཞི་ཡོད་པ། བདུད་རྩི་གང་བའི་ཐོད་པ་བཞི་པོ་དེ། ཡང་ཐོད་པ་བཞི་པོ་དེ་ཡང་ལྷ་ལ་བཞེངས་ཡོང་ན་ལྷ་མོ་དྲུག་རེད། ཕར་ཐོད་པའི་གཟུགས་བྱས་བསྡད་ན་ནི་ཐོད་པ་བཞི་རེད། གཟུགས་རྡོ་རྗེ་མ། སྒྲ་རྡོ་རྗེ་མ། དྲི་རྡོ་རྗེ་མ། རོ་རྡོ་རྗེ་མ། རེག་བྱ་རྡོ་རྗེ་མ་ལྔ། ཆོས་དབྱིངས་རྡོ་རྗེ་མ་དང་དྲུག་རེད། དྲུག་ཡོད་ས་ནས་རེག་བྱ་དེ་གཟུགས་ཀྱི་ཁོངས་སུ་འདུ་ཡོང་བ་རེད། ཨ་ལས་གཟུགས་རྡོ་རྗེ་སྒྲ་རྡོ་རྗེ་ཟེར་དགོས་ཡག་གི་པའི་སྤྲུལ་གཞི་གི་གཟུགས་སྒྲ་དྲི་རོ་རེག་བྱ་བཞི་གི་ནང་ནས་རེག་བྱ་དེ་ཚུར་འདུས། ཆོས་དབྱིངས་རྡོ་རྗེ་ཟེར་ཆོས་རེད། ཆོས་དེ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཆ་ལ་ཁྱབ་བསྡད་ཡོད་རེད། གང་ག་ལ་ཡོད་ཡིན་ཙང་ང་ཚང་མའི་ནང་དུ་འདུ་བ་ཡིན་དུས་ཐོད་པ་བཞི་གི་གོ་ཆོད་ཀྱི་ཡོད་རེད། འཇིགས་བྱེད་ལྷ་13་གྱི་སྐབས་ལ་ཕྱི་ཡི་ཟུར་བཞི་ལ་ཐོད་པ་བདུད་རྩི་གང་བ་བཞི་ཡོད་དང་འོ་དེ་གཅིག་པ་རེད། དེ་རྡོ་རྗེ་མ་ལྷ་མོ་དྲུག་གི་ངོ་བོ་ལ་ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་རྡོ་རྗེ་མ་པའི་ཐོད་པ་བཞི་བྱས་པ་རེད། དཀྱིལ་འཁོར་རྒྱལ་མཆོག་འགྲོ་བའི་དོན་བྱས་ཏེ། ཐོད་པ་བཞི་ཡི་སྐུ་ལུས་དཔག་ཏུ་མེད་པར་གྱུར། ཡུམ་གྱི་བ་སྤུ་ཆེ་ཕྱོགས་བཅུར་གཤེགས། ཡུལ་དྲུག་གི་དྲི་མ་སྦྱངས་ཟེར་ཡོང་བ། ཡུལ་དྲུག་དེ་གཟུགས་སྒྲ་དྲི་རོ་རེག་བྱ་ཆོས་དང་དྲུག་རེད། བྱས་ཙང་དོན་དག་ད་ཁོ་དང་གཅིག་པ་རེད་གི་འདུག་ཨང་། ག་པར་ཕྱིན་ནས་དཀྱིལ་འཁོར་སུ་དང་སུ་ཡིན་ནའི་གཅིག་ཤེས་ཀུན་གྲོལ་ཟེར་རིག་པ་རྒྱག་སྟངས་ཤེས་གོ་བ་ཡག་པོ་ཡོད་ན་གོ་བ་ཆེན་པོ་ཐེབས་ཡོང་བ་ཅིག་ཡོད་རེད། རྒྱག་སྟངས་མ་ཤེས་ཤེས་མང་པོ་མི་འདྲ་དགུ་འདྲ་རྒྱག་ཁ་བྱས་ན་རང་བཟོ་གི་ཉེས་པ་ཡོང་འགྲོ་ཡོད་རེད་ཡང་། གཟུགས་རྡོ་རྗེ་མ་ལ་སོགས་མཆོད་ཟེར་མཆོད་པ་ག་པར་ཕུལ་དགོས་རེད་ཟེར་ན་མཆོད་པ་རང་ལ་ཕུལ་དགོས་རེད། སློབ་མ་ལ་མར་དབང་བསྐུར་དུས་དགའ་སྟོན་འདྲ་པོ་སྟོན་མོ་འདྲ་པོ་བྱས། དབང་བསྐུར་འདྲ་བྱས་དུས་མཆོད་པ་ཕུལ་ཨ་ནི་དབང་བསྐུར་བྱེད་དགོས་རེད། And the གཟུགས་རྡོ་རྗེ་མ་ལ་སོགས་མཆོད་ཟེར། གཙོ་བོས་དབང་བསྐུར་བའི་སྒོ་མ་མཛད་ཟེར་བ་རེད། གཙོ་བོ་ཡི་གེ་དབང་ལྷ་གི་གཙོ་བོ་ཧེ་རུ་ཀ་ཞལ་ཕྱག་གི་ཡོངས་རྫོགས་ཧེ་རུ་ཀ་གི་ཕྱག་ལས་གནང་གི་མ་རེད། དབང་བསྐུར་བསམ་པའི་ཐུགས་དགོངས་གཏད་ནས་བཞུགས་ཀྱི་རེད་སྒོ་མ་བཞེས་ནས། ད་གཙོ་བོ་མ་གཏོགས་པ་གང་ག་ལས་ཀ་ཡོད་རེད། ཁ་ཤས་ཤིས་བརྗོད་བྱེད་དགོས་རེད། ཁ་ཤས་བགེགས་བསྐྲད་བྱེད་དགོས་རེད། ཁ་ཤས་གླུ་ལེན་དགོས་རེད། ཁ་ཤས་མཆོད་པ་ཕུལ་དགོས་རེད། དཀྱིལ་འཁོར་ལྷ་གང་ག་ལ་ལས་ཀ་འདུག་བ། ད་ཡུམ་བཞི་ཕག་མོ་དང་བཅས་པའི་རིན་པོ་ཆེའི་བུམ་པ་བདུད་རྩི་ལྔས་གང་བ་བཟུང་ནས། ཡུམ་བཞི་ནི་མཁའ་འགྲོ་མ་ལག་དམར་དུང་འཁྱིལ་གཟུགས་ཅན་མ་བཞི་དེ་རེད། སྙིང་པོ་རྣལ་འབྱོར་མ་བཞི་བཞི། ཕག་མོ་ནི་གཙོ་བོ་གི་ཡུམ་དེ་རེད། གཙོ་བོ་གི་ཡུམ་རྡོ་རྗེ་ཕག་མོ། ཁོ་ཚོ་ང་ལ་ད་ལས་ཀ་ཡིན་པ་མི་འདུག་བ་ཟེར། བུམ་པ་བདུད་རྩི་གང་བ་ཡིན་ནི་རེད། ཐོད་པ་བདུད་རྩི་གང་བ་ཡིན་ནི་རེད། ཁྱེར་ནས་ད་སྤྱི་བོ་ལ་བླུགས་ནས་དབང་དངོས་གཞི་དེ་ཁོ་ཚོ་ཞིག་གི་གོ་བྱ་ལས་ཁོ་ཚོ་རེད། དབང་བསྐུར་མཁན་ལྷ་མོ་ལྔ་པོ་དེ་རེད། ད་ཁོང་བཞི་གིས་ཁོང་ལྔ་པོ་ལྷ་མོ་ལྔ་གིས་དབང་བསྐུར་བའི་སྐུ་དུས། ཨ་ནི་བུམ་པའང་བདུད་རྩི་ཐོད་པ་གང་ཡང་ གཅིག་པ་རེད། ཐོད་པ་བདུད་རྩི་གང་བ་དང་བུམ་པ་བདུད་རྩི་གང་བ་ག་རེ་ཁྱེར་འོང་ནའི་འགྲིག་རེད། རེད་དེ་དབང་བསྐུར་དུས་ཁ་པར་ལ་མགོ་ལ་མར་བླུགས་མ་བཞག་པ་བྱས་ཨ་ལི་ངས་ལ་ཞལ་ནས་གསུང་གི་རེད། ཇི་ལྟར་བལྟམས་པ་ཙམ་གྱིས་ནི། དེ་བཞིན་གཤེགས་ཀུན་ཁྲུས་གསོལ་ལྷ་ཡི་ཆུ། དེ་བཞིན་བདག་གིས་དབང་བསྐུར་རོ། ཨོཾ་ཙར་བཻ་ར་དང་ཨ་བི་ཥི་ཙ་ཧཱུྃ་སེ་ར་སརྦ་ཏ་ཐཱ་ག་ཏ་ཨ་བི་ཥི་ས་མ་ཡ་ཤྲཱི་ཟེར་ཡ་འདྲ་ཕེབས་དཔེ་ཆ་ཁྱེར་ན་སརྦ་ཏ་ཐཱ་ག་ཏ་ཡིན་འགྲོ། ལགས་རེད། འོ་དེ་གསུངས་ནས་མགོ་ལ་ཆུ་བླུགས་བྱུང་བསམ་པ་བྱས་བདུད་རྩི་ཆུ། ཆུ་བླུགས་ནས་ཆུ་གིས་ལུས་ལ་གང་། ལུས་ལ་མར་ཞུགས་ནས་ལུས་ཀྱི་ལྷ་62་ཀྱི་ལུས་གང་། ཞེས་གསུངས་ཤིང་བདུད་རྩིའི་ཆུ་ཡོན་སྤྱི་བོ་ནས་དབང་བསྐུར། དབང་གི་ཆུས་ལུས་ཐམས་ཅད་གང་། ད་དྲི་མ་ཐམས་ཅད་དག་ད་དེ་དུས་ང་ཧེ་རུ་ཀ་ཡིན་བསམ་པའི་ང་རྒྱལ་དེ་ཏོག་ཙམ་གློད་དགོས་རེད། ཡང་དྲི་མ་དག་དགོས་ཡིན་ཙང་དྲི་མ་ཡོད་དགོས་རེད། ད་སྡིག་པ་དང་སྒྲིབ་པ་གང་ག་དག་སོང་བསམ་དྲན་དུས་ཧེ་རུ་ཀ་ཡིན་བསམ་པ་དེ་ཏོག་ཙམ་མ་དྲན་པ་བཞག་དགོས་རེད། So here, གསལ་སྣང་མ་གློད་ང་རྒྱལ་གློད་ཅེས་པ་རེད། ད་ལུས་ལ་རང་དང་ལུས་དཀྱིལ་གྱི་ལྷ་ཚང་མ་ལུས་ཀྱི་གང་ནང་གང་དྲི་མ་ཐམས་ཅད་དག་བདེ་བ་ཆེན་པོའི་ཡེ་ཤེས་སྐྱེས། ད་གཙོ་སྤྱི་བོ་ནས་སྐུ་ལ་ཞུགས་པའི་ཆུའི་ལྷག་མ་སྤྱི་གཙུག་ཏུ་གནས་སུ་སྤྱི་བོ་ནས་མར་ཞུགས་ལུས་ཀྱི་ནང་ལ་ཞུགས། ད་ལུས་ནང་ལ་བདུད་རྩི་ཆུའི་ཁམས་ཚར་དུས་ཡར་ལུད་ཡོང་གི་ཡོད་རེད། ཆུ་ཡར་ལུད་ཡོང་བ་དེ་སྤྱི་གཙུག་ཏུ་གནས་པ་དེ་ལྷ་སོ་སོའི་རིགས་བདག་གི་དབུ་རྒྱན་རིགས་བདག་ལ་གྱུར་ནས། གཙོ་བོ་ལ་རྡོར་སེམས་ཕག་མོ་ལ་མི་བསྐྱོད་པའི་རྒྱས་བཏབ། གཙོ་བོ་སུ་གཞི་ཧེ་རུ་ཀ་དང་ཐུགས་ཀའི་གཙོ་བོ་གཉིས་ཆ་ལ་རྒྱས་བཏབ་བྱས་ན་ཡག་པོ་ཡོད་རེད། And གཞི་ཧེ་རུ་ཀ་ཆེ་བ་དེ་ལས་བསམ་གཏོང་ན་ཡག་པོ་ཡོད་རེད། གཙོ་བོ་ལ་རྡོ་རྗེ་སེམས་དཔའི་རྒྱས་བཏབ། རྡོ་རྗེ་སེམས་དཔའ། ཡུམ་ཕག་མོ་གི་དབུ་ལ་མི་བསྐྱོད་པའི་རྒྱས་བཏབ། ད་ནི་འདི་ཐུགས་འཁོར་གྱི་ལྷ་རྣམས། འདི་རེད་པ། མཁའ་འགྲོ་མ་སོགས། ཕག་མོ་སོགས་ཀྱི། ཕག་མོ། མཁའ་འགྲོ་མ། ཕག་མོ་སོགས་མཁའ་འགྲོ་མ་བཞི་ལ་རིན་འབྱུང་། མཁའ་འགྲོ་མ་བཞི་ལ་རིན་འབྱུང་། མཁའ་འགྲོ་མ་བཞི་ཟེར་དུས་སྙིང་པོ་རྣལ་འབྱོར་མ་བཞི་དེ་རེད། བདེ་ཆེན་གྱི་འཁོར་ལོའི་ལྷ་ལ་མི་བསྐྱོད་པ་ཡིན་གྱི་རེད། And then the four Dakinis, མ་རེད། རེད་པས། མཁའ་འགྲོ་མཁའ་འགྲོ་མ་སོགས་བཞི་ལ། རིན་འབྱུང་། རིན་འབྱུང་དུ་མཁའ་འགྲོ་མ་བཞི། དང་པོ་མཁའ་འགྲོ་མ་བཞི་ལ་རིན་འབྱུང་བྱས། རིགས་ལྔ་ཙམ་ཚང་དགོས་རེད། དེ་རིང་འདི་ལ་རིགས་ལྔའི་དཀྱིལ་འཁོར་རེད། མཁའ་འགྲོ་མ་སོགས་བཞི་ལ་རིན་འབྱུང་གི་དབུ་རྒྱན། And the ཐུགས་འཁོར་གྱི་ལྷ་རྣམས་ལ་མི་བསྐྱོད་པའི་རྒྱས་བཏབ། གསུང་འཁོར་གྱི་ལྷ་རྣམས་ལ་སྣང་བ་མཐའ་ཡས་འོད་དཔག་མེད་ཀྱི་རྒྱས་བཏབ། སྐུ་འཁོར་གྱི་ལྷ་རྣམས་ལ་རྣམ་པར་སྣང་མཛད་ཀྱི་རྒྱས་བཏབ། དམ་ཚིག་འཁོར་ལོའི་ལྷ་རྣམས་ལ་དོན་གྲུབ་པའི་རྒྱས་བཏབ། ཁྱེད་རྒྱལ་བའི་ང་ཚང་སོང་བ་རིགས་ཚང་མ་གི་དཀྱིལ་འཁོར་ཚང་དུ་ཡོད་རེད། དཀྱིལ་འཁོར་དེའི་ལྷ། ད་མེ་ཏོག་དོར་ནས་ཁ་སང་དབང་ཞུ་དུས་མེ་ཏོག་ཕོག་ནས་རིགས་ག་རེ་གི་ཡིན་པ་ཅིག་བརྟག་དཔྱད་བྱེད་ཡག་དང་། དེ་རིགས་དེ་རྒྱུ་མ་རིགས་དེའི་ངོ་བོར་སངས་རྒྱས་སོང་དུས་རིགས་དེའི་བདག་པོ་དབུ་རྒྱན་དེ་ཡོང་གི་རེད། རིགས་ལ་རིགས་ཅན་གྱི་རྒྱས་བཏབ། རྒྱུ་ལ་འབྲས་བུའི་རྒྱས་བཏབ། རྒྱས་བཏབ་ལུགས་མི་འདྲ་བ་ཏོག་ཙམ་ཡོད་རེད། རྒྱུ་ལ་འབྲས་བུའི་བཏབ་ཟེར་ཡ་དེ་རྡོ་རྗེ་སེམས་དཔའི་རྒྱས་འདེབས་དེ་ཡིན་གྱི་རེད། རྡོ་རྗེ་སེམས་དཔའ་དེ་རྒྱུ་བྱས་མི་བསྐྱོད་པ་དེ་འབྲས་བུ་བྱས་བཞག་དགོས་རེད། བཞག་དགོས་ཡ་དེ་རྡོ་རྗེ་ཅན་གྱི་སངས་རྒྱས་ལ་མཆོད་སྦྱིན་ཇི་ལྟར་བརྩེ་བ་ལྟར། རྡོ་རྗེ་སེམས་དཔའི་དབང་བསྐུར་ལྟར་བདག་ཀྱང་མགོན་པོའི་དབང་བསྐུར་ཞིང་། རྡོ་རྗེ་སེམས་དཔའི་རིགས་ལྔ་པོ་དེ་ཕར་དབང་བསྐུར་དགོས་ཡིན་ཙང་། རིགས་ལྔ་ཆར་ལོག་གི་རྒྱུ་དེ་རྡོ་རྗེ་སེམས་དཔའ་བྱེད་དགོས་རེད། ད་དེ་ལ་རྟགས་གསལ་གཏོང་གི་བསྡད་ན་སངས་རྒྱས་རྣམས་ཕན་ཚུན་དབང་བསྐུར་དགོས་མཁན་དེ་མི་འགྲིག་མི་འགྲིག་ཅིག་ཡོད་རེད་དེ། དངོས་པོའི་གནས་ལུགས་ལ་ཡོད་རེད་དེ། སངས་རྒྱས་རྣམས་ཕན་ཚུན་དབང་བསྐུར་བ་ལ་ལྷ་ཚོ་སངས་རྒྱས་ཚར་ནས་སེམས་ཅན་ལ་ཕྱག་འཚལ་དགོས་ས་ཡོད་རེད། So རིགས་བདག་དེ་གཙོ་བོ་རང་གི་རྩ་བའི་བླ་མ་རེད། སློབ་པ་ལམ་གྱི་གནས་སྐབས་སུ་ཀ་ཁ་བསླབ་མཁན་ནས་མཚོན་པའི་སོ་སོའི་དགེ་བའི་བཤེས་གཉེན་འདི་བླ་མ་བསྟེན་ཚུལ་ཚུལ་བཞིན་དུ་བསྟེན། ཕར་ཕྱིན་ཐེག་པའི་སྐབས་སུ་བའི་སངས་རྒྱས་ཀྱི་བའི་སྐུ་ཚབ་ལྟ་བུ། བའི་དེ་འདྲ་གི་ཡོན་ཏན་ལ་བལྟ་ནས་བསྟེན། ཡང་གསང་སྔགས་ཀྱི་སྐབས་སུ་སླེབས་དུས་སངས་རྒྱས་ཀྱི་ཚབ་པའི་ཐེག་པ་མཆོག་གི་དགེ་བའི་བཤེས་གཉེན་ལྷག་ཅིག་གིས་སངས་རྒྱས་དངོས། ངོ་བོ་ཡང་སངས་རྒྱས། རྣམ་པ་ཡང་སངས་རྒྱས། རིགས་རྡོ་རྗེ་འཆང་ལ་སོགས་པའི་རྣམ་པ་ཅན་དུ་བསྒོམས་ནས་སངས་རྒྱས་བསྟེན། ཡང་དེ་འདྲ་བསྟེན་དགོས་ཡིན་དུས། ང་རང་ཚོ་ཐེག་ཆེན་ཚོགས་ལམ་ཐོབ་སོང་ན། རང་གི་དགེ་རྒན་ཀ་ཁ་བསླབ་མཁན་སོ་སོ་ལས་དམན་པ་མི་ཤེས་མཁན་ཅིག་ཡོད་ནའི། ཨ་ནི། རང་གི་ཐེག་ཆེན་ཚོགས་ལམ་ཐོབ་དུས་དགེ་བའི་བཤེས་གཉེན་དེ་མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པ་ནང་བཞིན་མཇལ་གྱི་ཡོད་རེད། དེ་ནས་ཡར་སྒོམ་རྒྱག་ནས་ཡང་ས་དང་པོ་ཐོབ་སོང་ན་མཆོག་གི་སྤྲུལ་སྐུ་ལོངས་སྤྱོད་རྫོགས་པའི་སྐུ་ལ་མཇལ་གྱི་ཡོད་རེད། སངས་རྒྱས་སོང་ནས་ཕར་མཇལ་རྒྱུ་ཡོད་མ་རེད། རང་གི་སྤྱི་བོ་རིགས་བདག་གི་ཚུལ་དུ་ཨ་ནི་ཚུར་རིགས་ཀྱི་བདག་པོའི་ཚུལ་དུ་བཞུགས་ཡོད་རེད། ཡོད་རེད་དེ་སངས་རྒྱས་ནས། སློབ་མ་སངས་རྒྱས་བླ་མ་སངས་མ་རྒྱས་པར་འཁོར་བ་འཁྱམས་བསྡད་མཁན་ཡོད་རེད་བ། ཡོང་གི་རེད་བ། དཔེར་ན། འདི་བྱས་པ་རེད། རྒྱལ་བ་རྒོད་ཚང་པས། ད་དེ་མ་རེད། དེ་བཤད་རྒྱུ་མི་འདུག་བཤད་དགོས་མི་འདུག So སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་བླ་མ། ཟུང་འཇུག་གི་ལམ་བསྟན་མཁན་བླ་མ་པཎྜི་ཏ་ཅིག་ཡོད་རེད། དེ་གིས་ཁོ་རང་ཆོས་མགོ་མ་ཐོན་སོང་བ་རེད། འཚོ་བ་ཡང་སྐྱོ་པོ་བྱས། ད་ཚུལ་ལྡན་ཡིན་གྱི་རེད། སངས་རྒྱས་ཡིན་གྱི་རེད་དེ་ཚོ། ཡིན་ན་ཨ་ནི་འཚོ་བའི་དོན་དག་ལ་ཞིང་ཁ་རྨོན་པ་བརྒྱབ། ཕུར་སྐོར་ཡང་མང་པོ་བྱས། ཁོ་རང་བཙོན་ལོག་སོང་ཙང་ཆོས་གོས་རྩབ་ཏུ་གཅིག་ལས་མེད། ཆོས་གོས་དེ་ཟད། གོས་ལོག་གིས་འཚོ་བ་ཡང་རྙེད་ཁག་པོ་བྱས། སྤུ་གུ་ཁ་ཤས་གསོ་རྒྱུ་བྱས། ཆོས་གོས་རྩབ་ཏུ་ཉི་མ་ཚ་བོ་འདུག་དབུ་ལ་དཀྲིས། མི་རྒན་རྒན་གོག་བྱས། རྨོན་པ་བརྒྱབ་ཞིང་ཁའི་ནང་ལ། རྨོན་པ་བརྒྱབ། སྤུ་གུ་གཉིས་གསུམ་ཅིག་ཡོད་འདྲ། དེ་ཚོ་གི་མི་སྣོད་ཆས་ཀྱི་སྐད་འབུ་དེ་བསྒྲུགས་ནས་ཁ་ལག་བཟོ་ཡར་དོན་དུས་ཞིང་ཁའི་ཆེད་འབུ་བསྒྲུགས། འོ་དེ་འདྲ་བྱས་ནས་རྨོན་པ་བརྒྱབ་བཞུགས་ཡོད་རེད། ཁོང་གི་སློབ་མ་སངས་རྒྱས་ཚར་རེད། སློབ་མ་དེ་འདི་རེད་བ། ང་ལ་མི་འགྲིག་པ་ཡིན་ནོ་སུ་ཡིན་གཅིག་རེད། སངས་རྒྱས་ཚར་རེད། སངས་རྒྱས་ལས་ལྷག་ཚོ་སྐུ་གཟུགས་ཡོད་མ་རེད། སངས་རྒྱས་ཀྱི་ད་ལྟ་འདི་རྟེན་བླ་མའི་རྣམ་པ་ཅན་གྱི་སྐུ་གདུང་དེ་དགོངས་པ་རྫོགས་པའི་ཚུལ་རུ་བསྟན་བྱས་ཁོ་རང་སངས་རྒྱས་ཀྱི་བཞུགས་ཡོད་རེད། ཉི་མ་རེ་ལ་ཕྱག་དུས་གསུམ་གསུམ་འཚལ་དགོས་རེད། སངས་རྒྱས་ཀྱིས་རང་གི་དགེ་བའི་བཤེས་གཉེན་ལ་དུས་གསུམ་ཕྱག་འཚལ་དགོས་ཀྱི་ཡོད་རེད། ཉི་མ་གཅིག་ཕྱག་འཚལ་སར་ཕེབས་ཡོང་དུས་ཁོང་རྨོན་པ་རྒྱག་བསྡད་ཡོད་ཙང་སངས་རྒྱས་ཁོང་གི་སྐུ་གཟུགས་བསྟན་ནས་ཕྱག་འཚལ་བ་ཡིན་མི་འདྲ། ཁྱོད་ང་ཕྱག་འཚལ་དགོས་ག་རེ་རེད། ད་ཨ་ལི་མང་པོ་བཤད་རྒྱུ་བྱས་སོང་ཞུ། དེ་བསྡུས་བསྡུས་ཅིག་གསུངས་དང་། ཨ་ནི། ཁྱོད་ང་ལ་ཕྱག་འཚལ་ག་ཡིན་པ་གསུངས། ཁྱེད་རང་ང་བས་ངའི་བླ་མ་ཡིན། ཁྱེད་རང་བཀའ་དྲིན་ལ་བརྟེན་ང་སངས་རྒྱས་གོ་འཕང་ཐོབ་སོང་། ངས་ཁྱོད་བླ་མ་ཁྱོད་ག་རེ་བཤད་བྱུང་སོང་། ང་སངས་རྒྱས་ཀ་ལ་ཀ་ཟུང་འཇུག་གི་གདམས་ངག་ཞུ་ས་ཁྱོད་རང་ཡིན་པ། ངས་ཁྱོད་རང་ལ་ཟུང་འཇུག་གི་གདམས་ངག་ག་རེ་བསྟན་བྱུང་། ངས་བརྗེད་ཚར་བཞག་སོང་རེད། འདྲེ་འདྲེ་འདྲེ་གསུངས་སོང་། ཡར་དྲན་གསོ་ཞུ་བ་རེད། འོ་དེ་འདྲ་གི་ད་མི་ཐུན་མོང་གི་མཛད་པ་ཡིན་གྱི་རེད་བ། ང་རང་ཚོ་ལ་བཤེས་གཉེན་བསྟེན་ཤོག་ཟེར་ཡག་གི་བརྡ་འགྲོ་བ་ཡིན་འགྲོ་མ་གཏོགས་དེ་འདྲ་བྱུང་ཡོད་རེད། ད་ཡིན་ནའི་དེ་འདྲ་མང་པོ་བཤད་དགོས་མ་རེད། ང་རང་ཚོ་ཧ་གོ་གི་རེད་བ་ཡ། དཔེར་ན། ཚང་མ་ལོག་གི་ཆོས་རིལ་བུ་བྱས་ད་ལོ་ཁ་ཤས་ཕྱིན་པ་རེད། ཆོས་རིལ་བུ་བྱེད་ཀྱི་ཡོད་རེད། ཕལ་ཆེ་བ་ལམ་རིམ་ཞུ་མྱོང་བ་རེད། ལམ་རིམ་ཞུ་ཡོད་ན་མགོ་ལ་བཤེས་གཉེན་བསྟེན་ཚུལ་དེ་ཤེས་དགོས་རེད། བཤེས་གཉེན་བསྟེན་ཚུལ་གྱི་སྐབས་ལ་ལོ་རྒྱུས་ཚུལ་གང་ག་གསུང་གི་རེད། བཤེས་གཉེན་སངས་རྒྱས་ཡིན་པ་སངས་རྒྱས་ཀྱི་བཞེད་པ། བཤེས་གཉེན་སངས་རྒྱས་ཡིན་པ་སངས་རྒྱས་ཀྱི་བཞེད་པ་ལྷག་ཏུ་ཨ་ནི་སངས་རྒྱས་ཀྱི་འཕྲིན་ལས་ཀྱི་བྱེད་པ་པོ་ཡིན་པ། འོ་དེ་ཚོ་རེ་རེའི་སྐབས་སུ་ངེས་ཤེས་དྲན་ལུགས་རེ་རེ་ཡོད་རེད། དེ་ཚོ་མར་གསུངས། བློ་སྦྱོང་རབ་ཏོག་ཙམ་མ་བྱས་པ། བཤེས་གཉེན་བསྟེན་ཚུལ་བློ་སྦྱོང་མ་བྱས་གཡུག་བཞག་ནས་ཨ་ནི་ག་ཚད་སྒོམ་བཞག་ནས་དེ་ཡོད་མ་རེད། རྩ་བ་མེད་པའི་ཡལ་ག་རེད། རྩ་བ་རྩ་ནས་ས་ལ་མ་བཙུགས་པ་ཡལ་ག་དང་ལོ་མ་ལ་ལག་པ་འཆང་གི་བསྡད་པས་ཕན་ཐོགས་ཡ་ཡོད་མ་རེད། ནམ་མཁའ་ལ་སྦ་ཡུལ་རྒྱས་པ་ནང་བཞིན་རེད། ཁ་ལ་ཁུ་ཚུར་བསྡིགས་པ་དང་སྨིག་རྒྱུ་ཆུ་ལ་སོང་དང་འཐུང་དང་མཚུངས་ཟེར་འགྲོ་རེད། ནམ་མཁའ་ལ་མཛོག་རུམ་གཞུ་གི་བསྡད་ནས་ཕན་ཐོགས་ཡ་ཡོད་མ་རེད། སྨིག་རྒྱུ་ཆུ་འཐུང་བསྡད་ནས་ཁ་ངོམས་ཡ་ཡོད་མ་རེད། ཡོང་ཡ་ཡོད་མ་རེད་དང་། དེ་གཞི་ཁོ་ར་མེད་པ་རེད། དེ་ཡིན་དུས་གང་ག་ལོག་གི་ཆོས་རིལ་བུ་བྱས་གང་ག་ལོག་གི་ཟིང་ཟིང་སྒོམ་རྒྱག་ཅིག་བྱེད་དུས་ཆོས་ཏོག་ཙམ་ཤེས་དགོས་ཀྱི་རེད། ཆོས་ཤེས་ཀྱི་ཡོད་ན། བླ་མ་དམ་པ་ཚོས་ག་རེ་གནང་འདུག་སོ་སོས་ཆོས་ག་རེ་བྱེད་ཀྱི་ཡོད་ན་ཆོས་བྱེད་ཡ་དེ་ལ་ག་རེ་འདུག་བརྒྱུད་པའི་བླ་མ་ཚོ་ག་འདྲས་འདུག་ཐ་ན་ཞེས་པའི་ཨ་ལི་ད་རིང་ཉེ་དུས་འདོན་ཡ་དེ་རྒྱ། འདི་རེད་བ། བརྒྱུད་པའི་བླ་མ་ཚོ་ཡོང་སྒོ་ནས་གྲལ་མགོ་གྲལ་མགོ་དུ་སུ་བཞག་རྩ་བའི་བླ་མ་གྲལ་མགོ་བཞག་བརྒྱུད་པའི་བླ་མ་ཚོ་མར་བསྒྲིགས། བླ་མ་གང་ག་རྫོགས་ནས་གཞི་ནས་ཡི་དམ་ལས་ཀྱི་འདུག་ཨང་། ད་ང་རང་ཚོ་ད་ལྟ་འདོན་གྱི་ཡོད་པ་ཞུ་ཡག་དེ། དྲིལ་བུ་ལུས་དཀྱིལ་ཞུ་གི་ཡོད་རེད། དྲིལ་བུ་ལུས་དཀྱིལ་དེ་ཡོང་ས་དེ་ག་ནས་ཡོང་བ་རེད་ཟེར་ན་ང་རང་ཚོའི་འདི་བརྒྱུད་པ་དེ་ནཱ་རོ་པ་ནས་ཡོང་བ་རེད། དྲིལ་བུ་ལུས་དཀྱིལ་དེ་ལ་ལུས་ནག་དྲིལ་གསུམ་གྱི་གཉིས་པོ་ཚང་ཡོད་རེད། རྩ་རྒྱུད་ནག་པོ་པ་རེད། ཀུན་སྤྱོད་ལུས་པ་རེད། ཟབ་དོན་དྲིལ་བུ་པ་རེད། བྱས་ཙང་གསུང་ལྗགས་མན་ངག་གཅིག་བསྡུས་བསྒྲིལ་ཏེ་ཟབ་དོན་ཡོད་ས་དེ་ནི་མར་བརྒྱུད་ནས་དྲིལ་བུ་པ་ནི་མར་བྱས་ནས་ཨ་ནི་དྲིལ་བུ་པའི་སློབ་མ་ཡོད་དོ་མེད་དོ། དྲིལ་བུ་པའི་སློབ་མ་དེ་འདི་རེད། རུས་སྦལ་ཞབས་རེད། དེ་ཚོ་ཧ་གོ་ཡོད་པ། རུས་སྦལ་རེད། རུས་སྦལ་ཞབས་ཀྱི་སློབ་མ་དེ་ནི་ཛཱ་ལན་དྷ་ར་པ་རེད། ཛཱ་ལན་དྷ་ར་པ་གི་སློབ་མ་ནི་འདི་རེད། ནག་པོ་སྤྱོད་པ་རེད། ད་ལུས་ནག་དྲིལ་གསུམ་དེ་མ་ཡོང་གི་ཡོད་རེད། ནག་པོ་སྤྱོད་པ་རེད། ནག་པོ་སྤྱོད་པའི་སློབ་མ་མགོ་ཡི་པ་རེད། མགོ་ཡི་པའི་སློབ་མ་འདི་རེད། རྣམ་རྒྱལ་ཞབས་རེད། རྣམ་རྒྱལ་པའི་སློབ་མ་ཏི་ལོ་རེད། ཏི་ལོ་སློབ་མ་ནཱ་རོ་རེད། ད་ཏི་ལོ་ནཱ་རོ་ཟེར་དུས་གང་ག་ལོ་སྐད་གྲགས་བྱས་ན་གྲུབ་ཆེན་ཚོ་གི་ན་ཏི་ལོ་གྲུབ་ཆེན་གྱིས་བྲིས་བཞག་ན་ཨ་ཏི་ལོ་པ་རེད་བ་ནཱ་རོ་པ་རེད་བ་ཟེར་ཡོང་བ་དེ། ཏི་ལོ་ནཱ་རོ་ཚད་གི་མ་རེད། གྲུབ་ཆེན་80ཙམ་ཡོད་རེད་བ་དེ། ང་རང་ཚོ་ཉམས་ལེན་བྱེད་ཡག་གི་གནད་འགག་དེ་ཡོད་རེད། ནཱ་རོ་པ་ཡིན་ན་ཏི་ལོ་པ་ནཱ་རོ་པ་ལ་ཉེས་རྡུང་ག་འདྲས་གཏོང་འདུག་དོན་དག་ག་ཚོད་གཏོང་འདུག་ཤི་དགོས་ཡ་ཅིག་གི་དཀའ་ལས་12རྒྱག་བཅུག་འདུག་བས། མི་དྲག་བཏང་ཡོད་རེད། གཡང་ལ་མཆོང་བཅུག་ཡོད་རེད། གང་ཡོང་ཡོང་བྱས་ནས། ཏི་ལོ་པ་གིས་ནཱ་རོ་པ་རྡུང་བ་རྡུང་བ་རེད། ནཱ་རོ་པ་པའི་ཆོས་དངོས་གྲུབ་ཐོབ་ཐུབ་པ་རེད་དེ། ཡང་སངས་མ་རྒྱས་པར་བ་བཀའ་གཅིག་བཅག་ནས་མུ་སྟེགས་པ་ལ་རྩོད་པ་མ་བྱེད་ཟེར་རྩོད་པ་བྱེད་དགོས་བྱུང་མ་ཀ་མེད་བྱུང་བ་བསྟན་པ་ལ་ཐུག་པ་རེད། ད་དེའི་རྐྱེན་བྱས་ཏེ་ཚེ་དེ་ལ་སངས་མ་རྒྱས་པ་རེད། ཡིན་ནའི་འདུག་ཟེར་རེད། དེ་ཤེས་ཀྱི་ཡོད་རེད་ང་ཚོས། ད་ནང་བཞིན་ད་ཁོང་གི་སློབ་མ་མར་པ་རེད་ཡ། འདི་བདེ་མཆོག་གི་སློབ་མ་ད་མ་རེད་དེ་ཀྱེ་རྡོར་གྱི་སློབ་མ་རེད། མར་པ་རེད། མར་པ་གིས་མི་ལ་ལ་བརྡུང་རྟགས་ག་ཚད་གཏོང་བཞག་འདུག So ལས་ག་ཚད་བསྐུལ་འདུག་དབང་གྲལ་ནས་ཕུད། མགོ་བོ་བསྡུས། བརྡུངས། ཕྱི་ལོགས་མར་གཡུག་སྐས་འཛེག་སྒང་མར་ཞིག་རུང་མར་བརྒྱབ། ཞེ་དྲག་སྡུག་པོ་བཏང་ཡོད་རེད། དེ་འདྲའི་ཤ་སྟག་སྡུག་པོ་བཏང་བའི་རྐྱེན་བྱས་ནས་མི་ལ་ཚེ་དེ་ལ་ལོ་22ཉིན་མཚན་ལྟོས་མེད་ཀྱི་སྒྲུབ་པ་བརྒྱབ་ནས་སངས་རྒྱས་ཐུབ་པ་རེད། So I just want to say the མི་ལ་རས་པས་དཀའ་ལས་ག་ཚད་རྒྱག་དགོས་བྱུང་འདུག་ལོ་22ཐམ་པ། ཉིན་མཚན་ལྟོས་མེད་ཀྱི་སྒོམ་རྒྱག་གསོལ་བ་གསོལ་ཆད་མེད་པར་འདྲེ་དང་ནང་དགོས་ཡ་ཆགས་པ་རེད་དེ་ཡིན་ནའི་མི་སངས་རྒྱས་གོ་འཕང་ཐོབ་པ་རེད། ང་རང་ཚོ་དགེ་རྒན་གྱི་ཉེས་རྟགས་ཟེར་རྒྱུ་ཕར་ལྟར་བཞག་མི་ངན་གྱི་ལྟ་ནས་ཡ་མི་ངན་ལྟ་གི་རེད། སྐྱོན་འདོགས་མ་གཏོགས་ཡོན་ཏན་རྩ་ནས་ལྟ་གི་ཡོད་པ་དགེ་རྒན་ལ་ཡ། དགེ་བའི་བཤེས་གཉེན་ཚོ་ལ། གཅིག་གི་ཁ་ནས་སྐྱོན་བཟོ་གི་རེད། རུག་རུག་བྱས་ནས་སྐྱོན་བཟོ་གི་རེད་ད། ཡོང་བ་ཡོང་ཐབས་ཡོད་མ་རེད། ཡིན་ནའི་ད་ང་ཚོ་དུས་ཚོད་འདི་འདྲའི་ལ་ཆོས་འདྲ་བོ་གཅིག་ཁ་ནས་གཅིག་ཟེར་ཁ་ཅིག་སྐལ་བ་བཟང་པོ་ཟེར་ཁ་བྱེད་དགོས་རེད་མ་གཏོགས། དངོས་གྲུབ་རྙེད་ཡ་དང་རྟོགས་པ་ས་ལམ་གྱི་རྟོགས་པ་ཐོབ་ཡ་སྤྲོས་དང་བྲལ་དེ་ཡོད་རེད་ད་ཡོད་མ་རེད། So ཆེན་པོའི་ཡོན་ཏན་ཆེ་ཆེ་ཆུང་ཉིད་དགེ་བའི་བཤེས་གཉེན་ལ་བརྟེན་ནས་སྐྱེ་དགོས་པ་ཡིན་པ་ལ་བཤེས་གཉེན་ཐ་མལ་པའི་འདུ་ཤེས་ལས་མེད་པའི་ག་ནས་ཅེས་གསུངས་ཡོད་རེད། ཐ་མལ་པ་མ་གཏོགས་མེད་པ་འདྲ་འདྲ་ཡིན། ཁོ་ཡང་མི་ང་དང་འདྲ་པོ་ཅིག་རེད་བསམ་པ་མ་གཏོགས་ང་ལས་ལྷག་པ་རེད་བསམ་པ་སུ་གཅིག་ལས་མེད་པ་ང་ཚོ་དགེ་བའི་བཤེས་གཉེན་ཚོ་ལ། ཐོག་མ་ཨ་གསར་བྱས་ཕྱག་འཚལ་ཁ་བྱས། ཕྱག་འཚལ་མ་དགོས་དུས་ཕྱག་འཚལ་ཁ་བྱས། ཆོས་ཞུ་ཁ་བྱས། པ་རུ་གཅིག་ལ་ནི་གཅིག་ཟེར་རྒྱུ་ང་གཅིག་ཟེར་གྱི་ཡིན་མི་འདྲ་བསམ། གཅིག་ལབ་རྒྱུ་ང་ཟེར་གྱི་ཡིན་མི་འདྲ་བསམ་ལོག་ལྟ་བྱས། ཅི་ཉི་ཟླ་རེ་ཅིག་གཏོང་ན་དེ་བས་ཀྱང་རེད། ཨ་ནི་ཁ་གཏོང་དད་ལོག་བྱས། འོ་དེ་འདྲ་བྱས་བསྡད་པ་རེད། ཡོན་ཏན་སྐྱེ་རྒྱུ་ཕ་དེར་རེད། དམྱལ་བ་ནས་འགྲོ་གི་རེད། ཡོད་མ་ཐག་ཆོད་པ་རེད། རེད་དེ་ཆོས་ཀྱི་ཐོས་ན་དམྱལ་བ་ནས་ཐར་པའི་དུས་ལ་བག་ཆགས་སད་ནས་ཅིག་ཡོང་རོགས་བྱས་ན་བསམ་མ་གཏོགས་ངས་ང་དང་ང་ཞེས་བྱ་བ་ང་རང་ཚོ་ཚང་མ་རེད། དཔོན་སློབ་ཚང་མ་དམྱལ་བ་ནས་མི་འགྲོ་རེད་ཟེར་ངས་ལབ་ཐུབ་ཀྱི་མ་རེད། དཔེར་ན་ང་ལ་ཆ་བཞག་ནས་ཆེས་བལྟས་པའི་བྲེལ་པོ་རེད། འདིར་ཚང་འདི་པ་ཚུར་ཡོང་ཁྲིད་ཀྱི་སྒང་འདི་ཁ་བྱས། ཅིག་བཤད་ཁ་ཞིག་ཁ་མ་ལོ་བཤད། ང་ཟེར་ཉན་མེད་ཙང་ངས་གང་བཤད་རེད་བཤད་ཁ་བྱས། ཇ་ཚོད་མ་བཤད་ཙི་ཅིག་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཡིན་ནའི་ང་རང་དམྱལ་བ་མ་འགྲོ་བའི་གདེང་ང་ལ་ཡོད་མ་རེད། ངས་དགེ་བའི་བཤེས་གཉེན་བསྟེན་ལུགས་བྱས་ན་དགེ་རྒན་རྒན་པ་ད་ང་ཉེས་རྟགས་གཏོང་མ་མྱོང་། དགེ་རྒན་ཆེ་བ་ཅིག་ཁྲི་བྱང་རིན་པོ་ཆེ་ཡོངས་འཛིན་དེ་རེད། བཀའ་བཀྱོན་ཏོག་གནང་གི་རེད། དགེ་རྒན་ཆུང་བ་ཅིག་ཡོད་རེད། དཔེ་ཆ་བསླབ་མཁན། ཁོང་གིས་ཉེས་རྟགས་གཏོང་གི་རེད་དེ། ཉེས་རྟགས་གཏོང་འདན་མ་ང་ལ་ཡོད་ནའི་ཉེས་རྟགས་གཏོང་གི་རེད། ཉེས་རྟགས་རེ་གཉིས་གཏོང་མྱོང་གི་རེད་དེ། དད་ལོག་བྱེད་མ་མྱོང་། དེ་འདྲ་གི་རྐྱེན་གྱིས་ང་ཚེ་རིང་པོ་བྱུང་བ་རེད། དགེ་རྒན་ཡག་པོ་ཞིག་བསྟེན་ཙང་། ང་དགེ་བའི་བཤེས་གཉེན་ལ་མ་དད་ལོག་རྟོག་བྱས་ནས་ང་རྩ་ནས་པའི་འགྱོད་པ་མེད་དེ། ད་དམ་ཚིག་སྡོམ་པ་སྲུང་སྟངས་སྲུང་དང་ཁ་ཐབས་རྩ་ནས་ཡོད་མ་རེད། ཁ་ཆག་སྣ་རིས་ཤ་སྟག་བྱས་ནས་ཉེས་ལྟུང་ཆར་བཞིན་བབས་ཙང་སྐྱེ་བ་ཕྱི་མ་དམྱལ་བ་དུ་འགྲོ་གི་རེད་བསམ་པ་ཅིག་མ་གཏོགས་ཡག་ག་ཡོང་གི་རེད་བསམ་པ་མེད། མེད་དེ་ཡིན་ནའི་ད། ཅིག་ཆོས་ཟབ་རིང་ཟབ་ཚད་བླ་མ་ཡག་རིང་ཡག་ཚད་ལ་ཐར་པ་རུ་ཅིག་བཞག་ཙང་། ཅིག་བག་ཆགས་རུ་ཅིག་གི་པོ་དམྱལ་བ་ནས་ཅིག་ཐར་པའི་དུས་ཅིག་ཡོད་རེད། དེ་ནས་ལམ་ཁ་ཅིག་རྙེད་ཨེ་ཡོང་བསམ་པ་རེ་ཅིག་མ་གཏོགས་གཞན་གང་ང་གདེང་འགྲོ་གི་ཡོད་མ་རེད། ཨ་ནི་ཁྱེད་རང་ཚོས་དེ་འདྲ་རེད། སུ་ལ་བལྟས་ནས་ཅིག་ཐོག་མ་ག་ནས་རེད་ལྟ་དུས་ཚོད་ནས་སྤུས་དག་པོ་རུ་ཅིག་ཕེབས་ཀྱི་མེད་པ། ད་རེས་སང་ཉིན་བྱེད་ལུགས་དང་ཤེས་ཤེས་འདྲི་བ་བསགས་ནས་ཡ་ཆོས་ཤེས་ཀྱི་ཡོད་རེད། ཆོས་ཤེས་པའི་མི་ཆོས་ཆོས་ཀྱིས་མ་ཚིམ་པ་ས་མཐོ་པོ་དུ་དགོས་ཡོད་ཟེར་བ། མཐོ་པོ་དགོས་ན་དམའ་པོ་ཤེས་དགོས་རེད། བཤེས་གཉེན་བསྟེན་ས་རྩ་ནས་ཡང་ཤེས་དགོས་རེད། བཤེས་གཉེན་བསྟེན་ས་ནི་ཆེ་ཐང་ཏག་ཏག་ལོག་བསྡད་མཁན་ཞལ་གཅིག་རེ་བ་ཅིག་འཛོམས་བཞག་ད་ཆོས་ཚོགས་ག་པར་ཕྱིན་ནས་དེ་རེད། དང་པོ་ཆོས་ཚོགས་ལ་ཡོང་ཆོས་ཞུ་ཁ་བཏང་རླུང་བཅད་རྒྱབ་རྒྱབ། ཁ་ལག་རེ་བ་ཆ་ལི་ཆུ་ལི་སྤྲད་བཞག་པ་ཕྱིའི་ལྟོ་ཆས་རེ་བ་ཅིག་སྤྲད་གི་རེད། གཞན་གང་མེད་པ། སྔན་མ་ཡིན་ན་ཆོས་ཀྱི་དོན་དག་སྲོག་གཏོང་དགོས་རེད། ད་དེ་འདྲའི་གང་ཡོད་མ་རེད། ད་དེ་འདྲའི་གཅིག་གི་ཐོག་ལ་ཡིན་ནའི་བས་ཅིག་འོས་རེ་བ་ཡར་བཤད། ཆོས་བཤད་པའི་འོས་ཕར་བཤད་རྒྱུ་མེད་པ། བླ་མའི་ངོས་ནས་ཡིན་ནའི་བླ་མ་ཅི་རིགས་སྣ་ཚོགས་རེད། ཆོས་ཡང་དག་པ་བཤད་རྒྱུ་མེད་པ། ཁ་ཤས་ཡིན་ཚོ་འདྲ་པོ་འདྲ་པོ་བཤད། ཁ་ཤས་སོ་སོ་སོ་དུ་བཤད། དེ་འདྲའི་སྲིད་གི་རེད། བླ་མ་ལ་སྐྱོན་ཅན་སྲིད་གི་རེད། སློབ་མ་ལ་སྐྱོན་ཅན་སྲིད་གི་རེད། ང་འདྲིས་ཙང་མི་འདྲིས་ན་སྐྱོན། ཟོག་འདྲིས་ན་དྲི་ཞིམ་བྱེད་པ་རེད། དེ་འདྲས་རེད། ང་འདྲིས་ཙང་ཆོས་ཚོགས་ཚོགས་ང་ད་ཐང་ཞེ་པོ་ཡོང་གི་མི་འདུག་ཁྱེད་རང་ཚོ་བཤེས་གཉེན་བསྟེན་སོང་འདི་ཐེབས་ཆག་ཐེབས་ཆག་རེད་ཤག་བསམ་གི་འདུག་ལགས། ཁྲི་བྱང་རིན་པོ་ཆེ་ཡོངས་འཛིན་གཅིག་པ། ཡོངས་འཛིན་གཅིག་པ་རེད་གསུངས་འདུག་ཁྲི་བྱང་རིན་པོ་ཆེ་ཡོངས་འཛིན་དེ་ངའི་ཨ་མའི་ཞང་པོ་རེད། ལགས་སོ། དེ་ལ་ང་གཉིས་དགེ་རྒན་གཅིག་པ་རེད། ལགས་སོ། ཕྱོགས་གཅིག་ནས་དེ་རེད། ལགས་སོ། གཉིས་སུ་ནི་མི་ད་ཁྲི་བྱང་རིན་པོ་ཆེ་གི་མཚན་བརྗོད་ཅིག་ཡོད་རེད་བ། ངའི་དགེ་རྒན་ཆུང་བ་དེ་རེད། ལགས་སོ། ཨ་ལས་ལགས་སོ། And དེ་བྱས་དུས་ངའི་ནང་གི་ངའི་ཨ་མའི་ཞང་སྤུན་ཀྱག་ཅིག་ཡོད་རེད། དེ་ང་ཆུང་དུས་ཀ་ཁ་ལབ་ནས་རེད། ལགས་སོ། ཁོ་རང་དཔེ་ཆ་ཞིབ་པོ་ཤེས་གི་མ་རེད། བཟང་བཟང་ངའི་ལས་ཀ་ལ་སྐྱོན་མེད་ནས་ཡོད་པ་བསམ། ཁོ་རང་ཧ་ལོ་ང་རྡུང་གི་རེད། ལགས་སོ། ང་རྡུང་ནས་ངས་སློང་བྱེད་གི་མ་རེད། ཁོ་རང་ང་རྡུང་ནས་ཕ་གི་རྒྱབ་ལོགས་ནས་དགེ་རྒན་ཆུང་བ་དེ་གོ་གི་རེད། དེ་སྐད་རྒྱབ། རྩིས་པ་ལ་སུ་ཏག་ཏག་དང་རྒན་ཆོས་མཛད་འདས་ཤོག་འདས་ཤོག་ཁྱོད་སྡུག་ནི་ག་ཅིག་ཡང་དེ་ཅི་ཡང་ཕར་རྒན་ཀོ་ཆུ་ཀོ་ཆུ་ང་ཕར་ལག་བསྟན་པ་རེད་ཟེར་གི་རེད། རེད་དེ་དེ་འདྲའི་ང་ལ་ལན་པ་མེད་ནས་སྡུག་གི་རེད་དེ་སྡུག་ནས་ལན་པ་མེད་པའི་ཉི་ལྟར་རག་ནས་ངས་རླུང་ཚ་ནས་ལོང་གི་མེད། འོ་དེ་འདྲའི་རེད་བྱེད་དུས་ཙང་ནི་མེད། ཡོན་ཏན་སྐྱེ་བ་སྐྱེ་ལུགས་རེད། ཡོན་ཏན་སྐྱེ་བ་ལ་བཤེས་གཉེན་ཚུལ་བཞིན་བསྟེན་ཡག་དེ་གཞི་མ་རེད། སྔོན་ལ་འགྲོ་དགོས་རེད། བྱས་ཙང་ཡོན་ཏན་ཁག་པོ་རེད། ད་ཕྱོགས་གཅིག་ནས་དུས་ཚོད་ཡག་རུ་འགྲོ་ཟེར་གི་ཡོད་རེད། ཕྱོགས་གཅིག་ནས་དུས་ཚོད་ཞན་རུ་འགྲོ་ཟེར་གི་ཡོད་རེད། གང་ཞན། དུས་ཚོད་གཅིག་ནས་སྡུག་རུ་འགྲོ་བ་རེད། ད་སྙིགས་མ་ལྔ་བདོ་བའི་དུས་རེད། དུས་ཚོད་སྡུག་རུ་སྡུག་རུ་སྡུག་ལས་ཀྱི་སྒྲིབ་པ་མཐུག་རུ་ཕྱིན་པ་རེད་ང་རང་ཚོ། བྱས་ཙང་དགེ་བའི་བཤེས་གཉེན་སངས་རྒྱས་མཇལ་གི་ཡོད་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་སྙིགས་མའི་དུས་ཀྱི་གདུལ་བྱ་རྫོགས་ནས་ཚུལ། དགོངས་པ་རྫོགས་པའི་ཚུལ་བསྟན་པ་དེ་ནི་ཚུལ་བརྒྱ་པའི་འོག་ལ་སངས་རྒྱས་དངོས་སུ་མཇལ་བའི་སྐལ་བ་ཡོད་མ་རེད། མེད་པ་རེད་དེ་ཡིན་ན་སངས་རྒྱས་ཁོ་རང་དགེ་བའི་བཤེས་གཉེན་གྱི་རྣམ་པ་ཅན་བྱས་ནས་ཕེབས་ཀྱི་ཡིན་གསུངས་ཡོད་རེད། དེ་ཡས་མར་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ། ད་ང་རང་ཚོའི་བླ་མ་ཚོའི་ཡོན་ཏན་ཆུང་རུ་ཆུང་རུ་འགྲོ་བའི་བཟོ་འདྲ་པོ། འོ་དེ་འདྲ་སོ་སོའི་ལས་ཀྱི་རྐྱེན་རེད། བླ་མ་སངས་རྒྱས་ཡིན་ནའི་ཕན་གྱི་ཡོད་མ་རེད། རང་སོ་སོ་ཡིན་ནའི་སྒྲིབ་པ་མཐུག་པོ། ཡིན་ནའི་ད་ལྟ་ཨོ་ཙིར་པོ་བྱེད་ཀྱི་ཡིན་ན་དགེ་བའི་བཤེས་གཉེན་སངས་རྒྱས་མེད་ནའི་དགེ་བའི་བཤེས་གཉེན་སུ་མཇལ་ཆོས་ཀྱི་ཉན་རྒྱུ་ཡོད་ཙང་ཡག་པོ་བརྩི་དགོས་རེད། དགེ་བའི་བཤེས་གཉེན་བོང་གུ་རུ་པོ་ཅིག་མཇལ་ན་ག་རེ་བྱེད་བྱ་ཁས་འདྲ་བཀལ་ནི་མ་གཏོགས་ཆོས་བཤད་རོགས་བྱེད་ཀྱི་མ་གཏོགས། དགེ་བའི་བཤེས་གཉེན་ཁྱི་རུ་པོ་ཅིག་མཇལ་ན་ག་རེ་བྱེད་དགོས་རེད། དགུང་གྲངས་ལ་བཏགས་བཞག་ནི་མ་གཏོགས་ཆོས་ཉན་ས་ཡོད་མ་རེད། མི་མཇལ་བའི་ངེས་པ་ཡོད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོ་ཐུགས་ཀྱིས་མ་བཟོད་དམྱལ་བ་ནང་ལ་མར་ཕེབས་འགྲོ་དུས་དམྱལ་སྲུང་འཇིགས་སུ་རུང་བ་ལ་མཇལ་ནས་ཞེ་དྲག་གི་ཞེད་སྣང་ཡོང་གི་ཡོད་རེད་མ་གཏོགས་སངས་རྒྱས་བྱང་སེམས་མཇལ་གི་མ་རེད། དམྱལ་སྲུང་གཤིན་རྗེ་གཅིག་པུ་ལ་མཐོང་གི་ཡོད་རེད་ཁོང་ཚོས། ད་ནང་བཞིན་ང་རང་ཚོ་ཡིན་ནའི་བའི་ལས་ཀྱི་སྒྲིབ་པ་ཆེ་ཚོད་ཀྱི་དགེ་བའི་བཤེས་གཉེན་དུད་འགྲོ་འདྲ་པོ་དེ་འདྲ་ལ་མ་མཇལ་བའི་ངེས་པ་ཡོད་མ་རེད། ང་རང་ཚོ་ག་འདྲ་གཅིག་པུ་ཡིན་ཟེར་ཁ་བྱས་ནས་བའི་བླ་མ་གཅིག་དགོས་ནི་དགོས་ཀྱི་ཡོད་རེད། བླ་མ་དྲག་ག་འདྲ་པོ་ཅིག་ཡོད་ན་ནི་ད་ཆོས་ད་ཁོང་དྲག་བསམ་གི་རེད། སྲིད་ང་དྲག་བསམ་གི་ཡོད་རེད། ཡང་ཉིད་ཡར་ལྷག་གི་ཡོད་རེད། སུ་དང་སུ་ཡིན་ན་དེ་འདྲ་རེད། ཡང་འགའ་ཤས་ཀྱིས་བླ་མ་ཆོས་རང་དེ་དྲག་རེད་དེ་ཨའོ་བླ་མ་འདི་གལ་ཤིང་མེད་དེ་ཁོང་ཁྲོ་ཚ་པོ་ཡོད་ཟེར། ཐུགས་གཏུམ་པོ་ཡོད་ཞེ་ས་ཞུ་ག་དེ་འདུག་བླ་མ་འདི་ཐུགས་ང་ཚོའི་བླ་མ་ཐུགས་གཏུམ་པོ་རེད་ཟེར་ག་ཞེ་ས་ཞུ་དང་མ་ཞུ་ཡོད་མ་རེད། ཁོང་ཁྲོ་ཚ་པོ་རེད་བྱས་པ་རེད། བླ་མ་ཁོང་ཁྲོ་ཚ་པོ་ཡིན་ནའི་བླ་མ་ཡོན་ཏན་མེད་ཚར་རེད། ཁོང་ཁྲོ་ལྟ་བུའི་སྡིག་པ་ཡོད་མ་སྡིག་པ་ཆེ་ཤོས་དེ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་འདྲ་གི་ཁོང་ཁྲོ་ཆེན་པོ་ཡིན་ན་ནི་དགེ་བ་ཡོད་རྒྱུ་མ་རེད། དགེ་བ་གང་ག་བཅོམ་ཚར་གི་རེད། དེ་འདྲ་ཁོང་ཁྲོ་ཆེ་དགོས་ན་ད་རྒྱ་གར་གྲུབ་ཆེན་གྱི་ནང་ན་ཁོང་ཁྲོ་ཆེ་ཤོས་ཏེ་ལོ་པ་རེད་ཡ། ནཱ་རོ་པ་གསོད་གྲབས་མང་པོ་བྱས་ས་རེད། བོད་ཀྱི་གྲུབ་ཆེན་ཟེར་དགོས་ན་ཁོང་ཁྲོ་ཆེ་ཤོས་དེ་མར་པ་རེད། མི་ལ་རས་པ་རྡུང་རྡེག་ག་ཚད་གཏོང་མི་འདུག་ཨ་ནི་ཁོ་རང་ཚོ་ནི་སངས་རྒྱས་རེད། ག་རེ་བྱས་ཁོང་ཁྲོ་དེ་ག་རེ་རེད་འོ་ན། ད་བསམ་བློ་ཡག་པོ་གཏོང་དང་དེ་འདྲས་རེད། སྐལ་བ་བཟང་རྒྱུ་ཡོད་མ་རེད། ང་ཚོ་སྡུག་རུ་སྡུག་རུ་ཕྱིན་པ་རེད། མི་ཚོས་ཁྱོད་སྐལ་བ་བཟང་པོ་རེད། སྔན་མ་མི་གང་ག་དུད་འགྲོ་རེད། དུད་འགྲོ་ཚོ་ཚོ་མི་ཆགས་པ་རེད། སུས་ཟེར་གི་འདུག་ཚན་རིག་པས་ཟེར། ཚན་རིག་པ་འོ་ན་ལོ་ག་ཚོད་རེད། ལོ་100་རེད་ཟེར་གི་ཚན་རིག་པ་མ་རེད། དུད་འགྲོ་མི་ཆགས་ས་ཁོ་ཚོས་མཐོང་ཡོད་མ་རེད། འོ་ན་ག་འདྲ་རེད་ཟེར་དུས་རི་ཁོག་ཆེན་པོ་འདྲ་པོ་དེ་འདྲ་རྙེད་པ་རེད། རི་ཁོག་ཆེན་པོ་རྙེད་གི་རེད་བ། སྔན་མའི་དུད་འགྲོ་ཆེན་པོ་མི་ཆེན་པོ་ཡོད་རེད། སྔན་མ་ཚེ་ལོ་80000་དུས་ལ་མི་ཚོ་དེང་སང་གི་ཁྲུ་གཅིག་གི་དུད་འགྲོ་40་ཡོད་རེད། རྒྱལ་བ་བྱམས་པ་མགོན་པོ་ཆོས་འཁོར་བསྐོར་བའི་དུས་མ་འོངས་པ་ན་ད་ག་ཡོང་གི་རེད། སྐུ་ལ་ཁྲུ་80་ཡོད་རེད། སྐུ་ཡི་ཞེང་ཁ་ལ་ཁྲུ་20་ཡོད་རེད། བྱས་ཙང་དེའི་སུམ་ཆ་གཉིས་མི་ཚོ་ལ་ཡོད་རེད། ཨ་ནི་ཆུང་རུ་ཆུང་རུ་གཟུགས་པོ་ཆུང་རུ་ཚེ་ཐུང་རུ་ཐུང་རུ་ཚེ་ལོ་80000་མ་རེད། ད་རེས་ཚེ་ལོ་དེང་སང་ཚེ་ལོ་100་ཡས་ཡོད་མ་རེད། གཟུགས་པོ་ཆུང་རུ་འགྲོ། ཨ་ནི་ཚེ་ཐུང་རུ་འགྲོ། ད་ཡང་མར་ཞན་རུ་འགྲོ། ཚེ་ལོ་10་པ་ལ་འགྲོ་དགོས་རེད། བྱས་ན་དུས་ཚོད་སྡུག་རུ་འགྲོ་རེད། སྔན་མ་ཚོ་ཁྲུ་40་ཚད་མི་འདུག་འདི་རེད། བདུན་ཁྲུ་བྱས་ནས་ཁྲུ་50་ཚད་ཡོད་འདྲ་འདུག་མིའི་གཟུགས་པོ། ཚེ་ལོ་80000་དུས་ལ། ད་དེ་ག་ནང་བཞིན་གྱི་ཚན་རིག་པ་གིས་བརྟག་དཔྱད་བྱས་དེ་བས་ནད་ན་ཚ་ལ་ཕན་ཡག་འདྲ་པོ་དང་འཕྲོད་བསྟེན་བྱས་ཡག་པོ་ཞེ་དྲག་ཡོད་རེད། ག་རེ་ཁ་ཐུག་ག་རེ་ཕན་གི་འདུག་ལྟ་གི་ལྟ་གི་ལ་ཁོ་རང་ཚོ་སྡིག་པ་ལ་འཛིན་གི་མ་རེད་བ། མི་ཤི་ག་འདུག་གསོན་ག་འདུག་འབུ་སྲིན་ལ་ལྟ་ཡག་བྱས་དུད་འགྲོ་ལ་ལྟ་དཔྱད་བྱས་དེ་འདྲ་ཡིན་ཙང་ཕན་གི་ཡོད་རེད་དེ། ཞེ་དྲག་གི་ཕན་ཐོགས་ཡག་ཡོད་མ་རེད། སྨན་པ་མང་རུ་མང་རུ་མང་རུ་གང་ག་ལོག་གི་སྨན་གྱི་སློབ་སྦྱོང་བྱས་པའི་ལུང་པ་ན་སྨན་པས་གང་ཡོད་རེད། ཤི་མཁན་གཅིག་པ་རེད། གང་ག་ལོག་ཤི་འགྲོ་གི་རེད། His Holiness